ཨ་མི་རི་ཀའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁུ་པ་གི་རྒྱལ་ཡོངས་གྲོས་ཚོགས་ཀྱིས་ཉེ་ཆར་སྲིད་འཛིན་ཧྥི་ཌེལ་ཁ་སི་ཊོ་གི་རྗེས་འཛིན་པ་འགོ་ཁྲིད་གསར་པ་ཞིག་འདེམས་བསྐོ་བྱས་པའི་ཐོག་ནས། སྐུ་ཞབས་ཧྥི་ཌེལ་ཁ་སི་ཊོ་གིས་ཡུལ་འདིའི་ཐོག་ལ་ལོ་ངོ་50་སོང་བའི་སྲིད་དབང་འདི་མཇུག་སྒྲིལ་བྱས་ཡོད་པ་རེད། Ministros Raúl Castro. ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཀུ་པ་ཡུལ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱིས་ཡུལ་དེའི་འགོ་ཁྲིད་ཧྥི་ཌེལ་ཁ་སི་ཊོ་གི་རྗེས་འཛིན་སྲིད་འཛིན་གསར་པར་ཁོང་གི་སྤུན་མཆེད་གཞོན་པ་སྐུ་ཞབས་རོལ་ཁ་སི་ཊོ་འདེམས་བསྐོ་བྱས་ཡོད་ཀྱང་། མཚོ་གླིང་རྒྱལ་ཁབ་འདིའི་ནང་ལ་དམར་པོའི་རིང་ལུགས་ཀྱི་ལམ་སྲོལ་དེར་འགྱུར་བའི་གཡོ་འགུལ་ཆེན་པོ་ཞིག་ཐེབས་རྒྱུ་ཡིན་པའི་རྣམ་པ་མེད་པ་རེད། ལོ་ན་81་སོན་པ་ཀུ་པའི་སྲིད་འཛིན་ཧྥི་ཌེལ་ཁ་སི་ཊོ་ཡིས་འདས་པའི་ལོ་ངོ་50་ལྷག་ཙམ་གྱི་རིང་ལ་ཨ་མི་རི་ཀའི་སྲིད་འཛིན་རིམ་པ་10་ཡིས་ཁོང་སྲིད་དབང་ནས་ཕྱིར་འབུད་གཏོང་ཐབས་ཀྱི་བྱ་ཐབས་རིམ་པ་ཞིག་ལ་ཁ་གཏད་གདོང་ལེན་བྱས་ནས་སྲིད་དབང་གི་ཐོག་ལ་རྒྱུན་གནས་ཐུབ་པ་དང་། ཁོང་གི་རྗེས་འཛིན་པ་སྐུ་ཞབས་རོལ་ཁ་སི་ཊོ་ཡིས་སྐུ་ཞབས་ཧྥི་ཌེལ་ཁ་སི་ཊོ་ད་ཆ་སྲིད་འཛིན་མ་ཡིན་ཀྱང་ཁོང་གིས་སྤྱི་ཁྱབ་དམག་དཔོན་མུ་མཐུད་གནང་གི་རེད་ཅེས་གསུངས་ཡོད་པ་རེད། ཧྥི་ཌེལ་ནི་ཧྥི་ཌེལ་རེད། ང་ཚོ་ཚང་མས་ཤེས་གསལ་རེད། སུ་ཞིག་གིས་ཀྱང་ཁོང་གི་ཚབ་བྱེད་ཐུབ་ཀྱི་མ་རེད། ཁོང་མ་འོངས་པར་དངོས་སུ་མ་བཞུགས་ཀྱང་ཁོང་གི་ལས་དོན་དེ་དག་མི་མང་གིས་རྒྱུན་སྐྱོང་བྱེད་ཀྱི་རེད། སྐུ་ཞབས་ཧྥི་ཌེལ་ཁ་སི་ཊོ་སྙུང་གཞིས་མནར་བའི་རྐྱེན་གྱིས་2006་གི་ལོ་ལ་རྒྱལ་ཁབ་ཀྱི་སྲིད་དབང་དེ་དག་རང་གི་སྤུན་མཆེད་གཞོན་པ་རོལ་ཁ་སི་ཊོ་ལ་རྩིས་སྤྲོད་བྱས་ཡོད་པ་དང་། དེ་ནས་གཟའ་འཁོར་སྔོན་མའི་ནང་ལ་ཁོང་སྲིད་དབང་ནས་དགོངས་ཞུ་གནང་རྒྱུའི་གསལ་བསྒྲགས་བྱས་པའི་རྗེས་སུ། ཀུ་པའི་རྒྱལ་ཡོངས་གྲོས་ཚོགས་ཀྱིས་ཁོང་གི་རྗེས་འཛིན་དུ་སྲིད་འཛིན་གསར་པ་ཞིག་འདེམས་བསྐོ་བྱས་ཡོད་པ་རེད། ཀུ་པའི་ནང་ལ་སྲིད་དབང་གི་འཕོ་འགྱུར་འདིའི་འོག་ལ་དམར་པོའི་རིང་ལུགས་ཀྱི་སྲིད་གཞུང་འདིའི་སྲིད་བྱུས་ཀྱི་ནང་ལ་འགྱུར་བ་ཆེན་པོ་དེ་ཙམ་ཡོང་རྒྱུའི་རེ་གཞི་མེད་ཀྱང་། ཀུ་པའི་མི་མང་ཚོས་རྒྱལ་ཁབ་ཀྱི་དཔལ་འབྱོར་དེ་ཕྱི་ཕྱོགས་སུ་གུ་ཡངས་སྒོ་ཕྱེ་བའི་ཐོག་ནས་མི་མང་གི་ཉིན་རེའི་མི་ཚེའི་གནས་སྟངས་ཇེ་བཟང་དུ་འགྲོ་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། ད་རེས་རེས་གཟའ་ཉི་མའི་ཉིན་མོ་ཀུ་པའི་རྒྱལ་ཡོངས་གྲོས་ཚོགས་ཀྱིས་མང་མོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྲིད་འཛིན་གསར་པ་ཞིག་འདེམས་བསྐོ་བྱས་པའི་ཐོག་ནས། ཨ་མི་རི་ཀའི་ལྷོ་ཕྱོགས་སུ་ཡོད་པའི་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་འདིའི་ནང་ལ་སྐུ་ཞབས་ཧྥི་ཌེལ་ཁ་སི་ཊོ་ཡི་ལོ་ངོ་50འི་སྲིད་དབང་དེ་མཇུག་སྒྲིལ་བྱས་ཡོད་པ་རེད།